ཁྱོན་ཡོངས་ལ་དགོང་བདེ་ལེགས། ཨ་ནི་ད་རིང་ངའི་གཏམ་བཤད་བརྗོད་བྱ་དེ་ཁྲི་སྲོང་ལྡེའུ་བཙན་བྱས་བསམ་ཡས་གཙུག་ལག་ཁང་ཨ་ནི་བཻ་རོ་ཙ་ན་དེ་གསུམ་ལ་རེད། ད་དེ་གསུམ་དེ་ད་གཅིག་ལ་གཅིག་འབྲེལ་བ་ཡོད་རྒྱུ་ཞིག་ར། ཨ་ནི་དབང་ཆེན་ཡོད་དུས་ཨ་ནི་ད་ང་དང་པོ་ཁྲི་སྲོང་ལྡེའུ་བཙན་ནས་མར་འགོ་བཙུགས་བྱས་ཨ་ནི་འདུག་སེ་འགྲོ་ཡིན། ད་ཁྲི་སྲོང་ལྡེའུ་བཙན་ཁོང་སྐོར་ལ་ད་མཁྱེན་མ་གནང་མཁན་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཚང་མས་གཞོན་ནུ་སློབ་ཚན་ནས་ཡོད་དུས་ང་ཚོ་གི་ལོ་རྒྱུས་སྦྱང་བསྡད་ཡོད་ར། ཨ་ནི་རྒྱལ་རབས་སྦྱང་དུས་ཁོང་གིས་མཛད་རྗེས་གང་སྐྱོང་ཡོད་མེད་སྐོར་ལ་ད་ཚང་མས་མཁྱེན་གསལ་རེད། ད་དེ་ལྟར་ཡིན་དུས་ད་ནང་དོན་རིག་པ་དང་དེ་ཚོ་ལས་ན་ཚང་མས་ཧ་གོ་ཡོད་ར། ཁོང་གིས་མཛད་རྗེས་གང་སྐྱོང་ཡོད་མེད་ད་དེ་ཚོ་ང་ཚོ་མཁྱེན་གནང་གི་རེད། ཡིན་ན་ཡང་ད་ང་ཚོ་གསོ་བ་རིག་པ་སྦྱང་མཁན་ཞིག་ཡིན་དུས། ད་གསོ་བ་རིག་པའི་ཐོག་ནས་ཁོང་གིས་མཛད་རྗེས་གང་སྐྱོང་ཡོད་མེད་ད་ཨ་ནི་ཁོང་གིས་ད་གསོ་བ་རིག་པའི་ཐོག་ལ་ད་ག་ཚོད་མཛད་རྗེས་ད་ཡོད་ཀྱི་ད་སྐུ་ལས་ག་ཚོད་གནང་ཡོད་མེད་སྐོར་ལ་ང་ཞུ་ཡ་ཡིན། ད་ང་ཚོ་ད་ལྟ་ཁྲི་སྲོང་ལྡེའུ་བཙན་ཁོང་གིས་ད་ལྟ་བསམ་ཡས་གཙུག་ལག་ཁང་བཞེངས་གནང་ར། ད་བཞེངས་དགོས་པའི་དགོས་པ་ཚང་མ་མཁྱེན་གྱི་ཡོད་ར། ང་ཚོ་ད་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་ཡས་སྔོན་ལ་ད་ཞི་བ་ལྷ་ཁོང་དང་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཁོང་གཉིས་གདན་དྲངས། བོད་ལ་གདན་དྲངས་རྗེས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་གནང་ར། ད་བསམ་ཡས་གཙུག་ལག་ཁང་ལ་ད་ང་ཚོའི་ད་ལྟ་བོད་ཀྱི་ད་དགོན་པ་ཐོག་མ་དེ་ལ་ཡོད་ར། བོད་ཀྱི་དགོན་པ་ཐོག་མ་བྱས། ཨ་ནི་ད་ཡང་བསམ་ཡས་གཙུག་ལག་ཁང་ལ་ད་མཚན་ཐོགས་སྟངས་ཤིག་ཡོད་ར། ད་ལ་མཚན་ལབ་པ་རེད། ད་མིང་བཏགས་སྟངས་ཤིག་ཡོད་ད་ག་འདྲས་བྱུང་ཡོད་མེད་ལ་ད། བསམ་ཡས་གཙུག་ལག་ཁང་དེ་ཨ་ནི་ལྟ་དུས་སྙིང་རྗེ་མོ་ཡིན་གྱི་ད། སྙིང་རྗེ་མོ་བྱས་ཨ་ནི་བསམ་ཡས་ལས་རྦད་བདེ་པོ་ཡིན་གྱི་ད། རྦད་སྙིང་རྗེ་མོ་ཡོད་པའི་དབང་གིས་ཨ་ནི་བསམ་ཡས་གཙུག་ལག་ཁང་ཟེར་བྱས་ཨ་ནི་འདུག་སེ་བཏགས་གནང་རེད། ད་དེ་ནས་ངས་ང་རང་ད་དྲ་རྒྱ་ཐོག་ནས་མར་གཟིགས་རྒྱུ་འདི་ནང་ལོགས་འདུག་སེ་བྱས། ཨ་ནི་ད་བསམ་ཡས་གཙུག་ལག་ཁང་བཞེངས་གནང་། བཞེངས་གནང་རྗེས་དེ་ནས་ཨ་ནི་ད་ང་ཚོ་ནང་དོན་རིག་པ་ལས་ན་ཁོང་གིས་ད་སློབ་ཕྲུག་མང་པོ་ཞིག་བསྐོང་གནང་བྱས་ཨ་ནི་ད་འདུག་ནང་དོན་རིག་པ་བསླབ་གནང་ར། ཞི་བ་ལྷ་དང་སློབ་དཔོན་པདྨ་འབྱུང་གནས་ཁོང་རྣམ་པ་མཉམ་དུ་བྱས་བྱས་ཨ་ནི་ནང་དོན་རིག་པ་བསླབ་གནང་ར། ད་དེ་དུས་ཨེ་འདྲ་འགྲོ་ཡིན་དུས་ད་གསོ་བ་རིག་པའི་ཐོག་ནས་ཡིན་དུས་ག་འདྲ་ལབ་ན་ད་ང་ཚོ་བཻ་རོ་ཙ་ན་ཡོད། ཁོང་ཡིན་པ་ཡིན་ན་ག་འདྲ་ལབ་ན་ད་དེ་དུས་ནང་དོན་རིག་པ་ལ་ང་ཚོས་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གོང་དང་བོད་ཀྱི་ནང་ཆོས་འདི་ཡིན་པ་ཡིན་ན་ང་ཚོ་ད་རྒྱ་གར་འཕགས་པའི་ཡུལ་ནས་འདི་བྱེད་རྒྱུ་ཞིག་ར། ཨ་ནི་ཨེ་འདྲ་ཡིན་དུས་རྒྱ་གར་འཕགས་པའི་ཡུལ་ལ་དེ་དུས་སྐབས་དེ་དུས་ལེགས་སྦྱར་སྐད་དེ་རྦད་བསྡད་ཡོད་ར། ཨ་ནི་ནང་ཆོས་འདི་ཡང་ལེགས་སྦྱར་སྐད་ལ་ཡོད་དུས་ཨ་ནི་ད་སྒྲ་རེ་ལེགས་སྦྱར་གྱི་སྒྲ་བྱུང་གི་ད་སྤུས་དག་པོ་ཡོང་ཡ་ནི་ལ་ཁོང་གིས་ད་རིག་པ་རྣོ་བོ་ཡོད་རྒྱུ་ཕྲུ་གུ་མང་པོ་ཞིག་གིས་མར་སྐད་བཏང་གནང་བྱས་ཨ་ནི་ལེགས་སྦྱར་མར་བསླབ་གནང་རེད། འོན་ཀྱང་སུས་ཀྱང་ད་ངས་ད་སྒྲ་དག་པོ་མེད་པའི་དབང་གིས་ཨ་ནི་ཁོང་ཁྲི་སྲོང་ལྡེའུ་བཙན་ཁོང་ད་ཐུགས་སྐྱོ་གནང་བྱས་དེ་ནས་ཨ་ནི་ཁོང་གིས་གང་གནང་ལབ་ན་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཡ་ཁོང་ལ་འདི་བྱས་བྱས་མར་བཀའ་འདྲི་ཞུས། ཨ་ནི་སློབ་དཔོན་པདྨ་འབྱུང་གནས་ཁོང་གིས་གང་གསུངས་ལབ་ན། ད་ལུང་བསྟན་གནང་རེད། གང་ལབ་ན་མ་འོངས་པ་ཡིན་གྱི་ད་ད་ལྟ་བར་སྐོར་ལྷ་འདུས་ར་ཁོང་གིས་ཁོང་དང་ཨ་ནི་ཡུམ་བྲན་ཀ་ཟ་སྒྲོན་གཉིས་ཀྱི་སྲས་ལ་ཨ་ནི་སྲས་ལ་རྒྱན་ཆ་ཐང་ཐང་ལས་བྱས་ཨ་ནི་བུ་ཞིག་བྱུང་གི་རེད། ཁོང་ཨ་ནི་ལོ་ཙཱ་བ་ཡ་སྐད་གྲགས་ཆེན་པོ་ཞིག་ཆགས་པ་མ་ཟད་དོན་དག་སཾ་སྐྲྀཏ་སྐད་ཡ་སྒྲ་དག་པོ་ཞིག་ཨེ་འདྲ་ཞིག་ཡོང་གི་རེད་ཟེར་བྱས་ལུང་བསྟན་གནང་རེད། ད་ཨེ་འདྲ་ཡིན་དུས་ད་ཁོང་གིས་ཨེ་འདྲ་རོགས་ཁྱེད་གནང་བ་ད་ཨ་ནི་ཁོང་གིས་གང་ཞིག་ལབ་ན་ཤུལ་ལ་རྗེས་སུ་ཨ་ནི་ཁོང་གིས་ཁོང་རང་ཉིད་ཕར་བཅར་བྱས་ཕར་བཅར་ཨ་ནི་ཡབ་ཡུམ་གཉིས་ལ་ཨ་ནི་བཻ་རོ་ཙ་ན་ད་ང་ལ་འུ་ཞིག་དེ་རུ་ཞིག་ད་ཟེར་བྱས་མར་སློང་གནང་རེད། ད་དེ་ནས་གང་ཞིག་ལབ་ན་ཨ་ནི་ཁོང་ད་ཕ་མ་གཉིས་ད་སྤྲད་ཡིན་ད་ཡིན་ད་མཛད་རྗེས་ཨེ་འདྲ་རྒྱ་ཆེན་པོ་དང་ད་དེ་ཞི་གནས་ཞི་འདུས་བསྟེན་གནང་གི་ར། བསྟེན་གནང་བྱས་ཨ་ནི་བཻ་རོ་ཙ་ན་ཁོང་ལ་ད་དགུང་ལོ་8ཙམ་རིང་དུས་དེ་ནས་ཕྱིན་ནས་ཨ་ནི་ལོ་གསུམ་ལོ་7ཙམ་རིང་རེད། ཨ་ནི་དཀར་ཟས་མ་གཏོགས་མཆོད་གནང་ཡོད་མ་རེད། ཨ་ནི་ད་ཡང་དཀར་ཟས་མཆོད་གནང་ད་དེ་ནས་ཡང་རིག་པ་རྣོ་བོ་ར་ཁོང་གི་མཛད་རྗེས་ད་བོད་མི་མང་གི་ཆེད་དུ་ད་ནང་པ་སངས་རྒྱས་པའི་ཆོས་ཅིག་འདི་བྱས་ཡིན་ན་ད་བློ་རྣོ་པོ་དགོས་ར། བློ་རྣོ་པོ་དགོས་ཆེད་དུ་ཨ་ནི་བློ་རྣོ་བོའི་གི་གཟུངས་སྔགས་ཨེ་འདྲ་མང་པོ་ཞིག་བསླབ་གནང་ཨེ་བྱས་བྱས་ཨ་ནི། དེ་མ་ཟད་ད་ཁོང་ལ་ཨ་ནི་སློབ་དཔོན་པདྨ་འབྱུང་གནས་དང་ཨ་ནི་ཞི་བ་ལྷ་ཁོང་གིས་ཨ་ནི་ད་སྒྲ་རིག་པ་ལ་སོགས་པ་འདི་བསླབ་གནང་རེད། ད་བསླབ་གནང་བའི་གཞུག་གུ་ཨ་ནི་ད་ལོ་ད་དགུང་ལོ་ཡར་ཙམ་ཕེབས་ཀྱི་ར། ཕེབས་བྱས་གཞུག་གུ་ཨ་ནི་ད་ལྷ་ཁང་ད་ཕོ་བྲང་ནང་ལོགས་ལ་རང་ཁོང་གིས་མཛད་རྗེས་ཁ་ཤས་སྐྱོང་གནང་རེད། དཔེར་ན་ཆ་བཞག་ན། དཔེར་ན་བློན་པོ་ལས་ཀ་དང་ཨ་ནི་དེ་ནས་འདི་བྱེད་ཡ་ལ་སོགས་པ། ག་ས་བློན་པོ་ལས་ཀ་དང་ཨ་ནི་ག་དོ་personal secretary ལི་ཡང་ང་ཚོ་ཨ་ཚོ་བྱེད་གནང་རེད། ཨ་ནི་དེ་ནས་ད་ཨ་ནི་ལོ་བྱེད་གནང་བའི་གཞུག་གུ་ད་ཁོང་ད་བཻ་རོ་ཙ་ན་ཁོང་ལ་ཨ་ནི་ཁྲི་སྲོང་ལྡེའུ་བཙན་གྱིས་གང་གསུངས་ལབ་ན་ད་ནང་པ་སངས་རྒྱས་པའི་ཆོས་ཤིག་ད་ང་ཚོ་ད་ལྟ་གསང་སྔགས་ལ་ཡོད་སྔགས་ཀྱི་འདི་བྱེད་ཆེད་དུ་ཨ་ནི་ཁྲིད་གནང་རེད་ལབ་ན་ད་བོད་ནས་ད་རྒྱ་གར་ལ་བསྐུར་གནང་རེད། ཁོང་དང་མཉམ་དུ་ཨ་ནི་ བསམ་ངན་ལེགས་གྲུབ་ལ་ཁོང་གཉིས་མཉམ་དུ་ཨ་ནི་རྒྱུ་འབྲས་ཀྱི་ལས་ལ། རྒྱུ་འབྲས་ཀྱི་ལས་ཟེར་དུས་ང་ཚོ་ལ་གསང་སྔགས་འདི་ཡོད། གསང་སྔགས་འདི་ལ་ལས་ཡོད་རེད། འདི་བྱང་ཞིག་ཏུ་བཏང་གནང་རེད། བཏང་གནང་རྗེས་ཨ་ནི་ཁོང་ད་བོད་ནས་ཡར་རྒྱ་གར་ཕེབས་དུས་ད་ལམ་བར་ལ་དཀའ་ངལ་མང་པོ་འཕྲད་ད། དཀའ་ངལ་མང་པོ་ཞིག་འཕྲད་འོན་ཀྱང་ཁོང་ཕེབས་རེད། ཕེབས་རྗེས་ཨ་ནི་དེ་དུས་སློབ་དཔོན་ཤྲདྡྷ་སིངྷ་དང་ཨ་ནི་ཁོང་འདྲ་བོ་ཨ་ནི་པཎྜི་ཏ་25ཡོད། སྐད་གྲགས་ཆེན་པོ་25ཟེར་འདི་ནས་ཨ་ནི་ཆོས་རོ་ཞུས་གནང་རྗེས་ད་བོད་ལ་ལོག་ཕེབས་བྱེད་དུས། བོད་ལ་ལོག་ཕེབས་བྱེད་དུས་གང་བྱས་ལབ་ན། ད་ང་ཚོ་ཡིན་ན་ད་ལྟ་ད་ཕྲ་མ་ལབ་པ་རེད། ཨ་ནི་འདྲ་བོ་བྱས་ཨ་ནི་རྒྱལ་པོ་ལ་གང་ཞུས་ལབ་ན། ཁོང་གིས་བཻ་རོ་ཙ་ན་དང་ཁོང་རྣམ་པས་ད་ཆོས་མུ་སྟེགས་པའི་ཆོས་ཨ་ནི་འདྲ་བོ་འདི་བྱེད་གནང་ཤག་ལབ་བྱས་ཨ་ནི་བོད་ལ་གདན་དྲངས་བཅུག་ཡོད་མ་རེད། ད་རྒྱལ་པོ་ཁོང་གིས་ད་ཁྲི་སྲོང་ལྡེ་བཙན་ཁོང་གིས་མཁྱེན་གནང་གི་ཡོད་རེད། ད་སྔ་མ་ནས་རང་ཕར་བཞུགས་དུས་བཻ་རོ་ཙ་ན་བཞུགས་དུས་ཁོང་གིས་ད་ཀུན་སློང་ག་འདྲ་ཡོད་མེད་འདྲ་བོ་ད་ཚང་མ་མཁྱེན་གནང་གི་ཡོད་རེད། ཨ་ནི་ཨེ་འདྲ་འདྲ་བོ་ད་དེ་ད་ལྟ་ད་ཨེ་འདྲ་མི་གཞན་དག་ལབ་རྒྱུ་སྐད་ཆ་དེ་རྫུན་མ་ཡིན་པ་མཁྱེན་གནང་རེད། ཨ་ནི་ཤུལ་ལ་ཁོང་གིས་གང་གསུངས་ལབ་ན། ད་ཉི་མ་ཁ་ཤས་ད་ལ་ད་ག་ལོ་ཁ་ཤས་ཤིག་ཤུལ་ལ་ཨ་ནི་ཁོང་ལ་ལོ་ཙཱ་བ་ཡིན་སྐད་གྲགས་ཆེན་པོ་ཞིག་ཡིན་པའི་ཆ་ནས་ཨ་ནི་གདན་དྲངས་གནང་རེད། ད་བོད་ལ་གདན་དྲངས་གནང་ཨ་ནི་གདན་དྲངས་གནང་དུས་ཨ་ནི་བཻ་རོ་ཙ་ན་དེ་སྔོན་ལ་ད་ཁོང་ལ་ཁོང་བོད་ལ་ཕེབས་དུས་ད་དེ་དུས་རྙོག་དྲ་ཨེ་འདྲ་འདྲ་བོ་བྱུང་དུས་ཁོང་ཕར་ལོག་གནང་ལོག་ཕེབས་ད་དེ་དུས་སྐབས་དེ་དུས་དུས་དེ་ལ་ང་ཚོ་འདྲ་བོ་ད་ད་ག་སེ་དེ་མ་ཞུ་བ་བྱས་ཁོང་ད་ཨེ་འདྲ་ད་ལྟ་ང་ཚོ་གསོ་བ་རིག་པའི་ཡི་དཔེ་ཆ་ལ་སོགས་པ་དང་ཨེ་འདྲ་མང་པོ་ཞིག་ཁོང་གིས་ད་སློབ་སྦྱོང་བྱེད་གནང་དང་གནང་རྗེས་ཨ་ནི་གཞུག་གུ་བོད་ལ་ཕེབས་གནང་། བོད་ལ་ཕེབས་རྗེས་ཨ་ནི་ང་ཚོ་ད་ལྟ་ད་ནང་དོན་རིག་པ་དང་ཨེ་འདྲ་གཅིག་པོ་མེད་པ་བྱས་ད་རྩིས་དང་གསོ་བ་རིག་པའི་ཐོག་ནས་ད་དཔེ་ཆ་མང་པོ་ཞིག་འདི་ར་དེ་ཚོ་མང་པོ་ཞིག་བསྒྱུར་གནང་རེད། ཨ་ནི་ཁོང་གིས་ངས་ནི་ད་རྒྱ་གར་ལ་བཞུགས་དུས་ནས་རང་དཔེ་ཆ་མང་པོ་ཞིག་ད་སློབ་སྦྱོང་བྱེད་གནང་བའི་གཞུག་གུ་ད་ཁོང་གིས་མཁྱེན་གནང་གི་ཡོད་རེད། དཔེ་ཆ་དེ་ཚོ་ཨ་ནི་དེ་ཚོ་ཚུར་ཕེབས་རྗེས་ཁ་ཤས་བསྒྱུར་གནང་ཨེ་འདྲ་བྱེད་གནང་རེད་ད། ཨ་ནི་ཨེ་འདྲ་བྱེད་གནང་རྗེས་ཨ་ནི་ད་ལྟ་ང་ཚོ་ད་ཁོང་ལ་ཡིན་པ་ཡིན་ན་ད་མཁས་པ་ཁ་ཅིག་གིས་གང་གསུངས་ཡིན་ལབ་ན། ཁོང་ལྟ་བུ་ཞིག་ཡིན་ན། ད་ལྟ་ད་སྐབས་དེ་དུས་ད་ད་ལྟ་ནས་ནི་ཁོང་འདྲ་བོ་ཞིག་མ་འོངས་པ་ཡང་བྱུང་སྲིད་ཀྱི་མ་རེད་ལ། དེ་བའི་དུས་ལ་ཡོད་མ་རེད། ཨ་ནི་ད་ལྟ་ལ་ཡོད་རྒྱུ་དེ་མ་གཏོགས་ད་དེ་ལས་ལྷག་ག་བྱུང་གི་མ་རེད་ཟེར་ཡོད་རེད། ཁོང་ད་སྐད་གྲགས་ག་ཚོད་ཆེན་པོ་ཡོད་མེད་ད་ཁོང་གི་མཛད་རྗེས་ག་ཚོད་རྒྱ་ཆེན་པོ་སྐྱོང་ཡོད་མེད་སྐོར་དེ་ད་ང་ཚོས་ད་ད་ལྟ་ང་རང་ཚོ་ད་ལྟ་ངས་PDFཞིག་བསྐུར་ཡོད་རང་ཚོ་ལ། ཨ་ནི་འོ་འདི་ནང་ལ་གཟིགས་གནང་བ་ཡིན་ན་ཨ་ནི་དེ་ཞིག་ར། ཨ་ནི་ཨེ་འདྲ་ཞིག་རེད། ད་ཁོང་གིས་དཔེ་ཆ་འདྲ་བོ་དང་ཨེ་འདྲ་གང་ཅི་ཞིག་བསྒྱུར་ཡོད་མེད་སྐོར་ལ་ལབ་ན། ད་ང་ཚོ་ད་ང་རང་ཚོ་སྦྱང་བཞིན་པའི་དཔེ་ཆ་དེ་འདྲ་གཞུང་རྒྱུད་བཞི་ཞིག་ད་དེ་ལ་ཡིན་པ་ན། ལོ་རྒྱུས་ལ་རྙོག་དྲ་མེད་པ་ཡོད་མ་རེད། ཡིན་ནའི་ད་ཨེ་འདྲ་ཞིག་ནས་ད་ལྟ་ང་ཚོ་བཻ་རོ་ཙ་ན་ཁོང་གིས་ཁ་ཤས་བཤད་ཚུལ་གང་ཡོད་ལབ་ན། བཻ་རོ་ཙ་ན་ཁོང་གིས་ད་ལྟ་རྒྱུད་བཞི་འདི་བསྒྱུར་གནང་རེད་ཟེར་ལབ་རེད། ད་སཾ་སྐྲྀཏ་སྐད་ནས་ཨིན་ཇི་ད་སཾ་སྐྲྀཏ་སྐད་ནས་བོད་སྐད་དུ་བསྒྱུར་གནང་རེད་ཟེར་ལབ་རེད། ད་ཡང་ད་དེ་ལ་རྙོག་དྲ་མང་པོ་ཡོད་རེད། ད་ཡང་ད་སོ་སོ་དཔྱད་པ་ཞུ་འདོད་ཡོད་ན་ཨ་ནི་ད་ལྟ་ངས་དཔེ་ཆ་ད་ལྟ་PDFཞིག་ད་གཞུང་PDFདེ་བསྐུར་རྒྱུ་དེ་ལ་གཟིགས་གནང་ར། ཨ་ཡང་ནི་ཁོག་པོ་ད་དེ་ཚོ་གཟིགས་གནང་ནི་དེ་ཡོད་རེད། ཨ་ནི་ད་བཻ་རོ་ཙ་ན་ཁོང་ལ་ད་ཁོང་འདྲ་ཡིན་ན་ད་ལོ་ཙཱ་བ་སྐད་གྲགས་ཆེན་པོ་ཞིག་ད་ཨ་ནི་ཁོང་ད་ཆུང་དུས་ནས་བསམ་ཡས་ལ་བཞུགས་ར། བསམ་ཡས་ལ་བཞུགས་དུས་ནི་བསམ་ཡས་ཀྱི་ད་ལྟ་ནུབ་ཕྱོགས་ལ་རེད་པས། ལྷོ་ཕྱོགས་ལྟོས་ཞུ་ན། ནུབ་ཕྱོགས་ལ་ནུབ་ཀྱི་སྟོད་དུ་ཨ་ནི་བཻ་རོ་ཙ་ན་ཁོང་གི་རང་བཞུགས་ས་ཅིག་བཞུགས་ས་ལྷ་ཁང་བཟོ་འདྲ་ཅིག་ད་ལ་ན་གླིང་ལ་བ་རང་ཟེར་ན་གླིང་བཟོ་འདྲ་ཅིག་ཡོད་རེད། བཻ་རོ་ཙ་ན་ཁོང་བཞུགས་ས་བསམ་ཡས་ལ། ཨ་ནི་འདྲ་ཞིག་རེད། ད་བཻ་རོ་ཙ་ན་ཁོང་ཡིན་ན་ད་ལོ་ཙཱ་བ་སྐད་གྲགས་ཆེན་པོ་ཅིག་བྱས། དེ་ནས་བསམ་ཡས་ལ་ད་བསམ་ཡས་ལ་བསམ་ཡས་གཙུག་ལག་ཁང་འདི་ད་ག་འདྲ་རོ་ཞིག་རེད་ལབ་དུས། ང་རང་ཚོ་བསམ་ཚུལ་ལ་ག་རེ་ལབ་ན་ད་ཨ་ལས་ད་བསམ་ཡས་འདི་ཕལ་ཆེར་ཆོས་ནང་དོན་རིག་པ་ཡི་གཅིག་པུ་རེད་འགྲོ་བསམ་གྱི་རེད། ཨེ་འདྲ་མ་རེད། བསམ་ཡས་ལ་གང་བྱུང་ལབ་ན་ད་ལྟ་ང་ཚོས་ད་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་བོད་མཁས་པ་མི་དགུ། བོད་མཁས་པ་མི་དགུ་ལ་སོགས་པ་དང་ཨ་ནི་ལྷ་སྨན་དགུ་ལ་སོགས་པ་དེ་མཁྱེན་གནང་གི་ཡོད་ཀྱི་རེད། ད་ལྟ་ངས་བསྐུར་བཞག་ཡོད་ཞུ་ཟིན་ན། ཁོང་རྣམ་པ་ཡིན་ན་ཨ་ནི་བསམ་ཡས་ལ་ཕེབས། བསམ་ཡས་ལ་ཕེབས་རྗེས་ཨ་ནི་ད་བགྲོ་གླེང་ལ་སོགས་པ་འདི་ཚོ་མང་པོ་གནང་བྱས། དེ་དུས་སྐབས་དེ་དུས་གང་ཡིན་བསམ་ཡས་ལ་གང་གནང་ལབ་ན་ང་ཚོ་བོད་ཀྱི་ད་རྒྱལ་སྤྱི་སྨན་གྱི་བགྲོ་གླེང་དང་པོ་དེ་ཚུགས་རེད། ད་ད་ལྟ་ད་བར་དུ་སྐབས་དེ་དུས་ཁྲི་སྲོང་ལྡེའུ་བཙན་ཁོང་ནས་བྱས་ནས་ད་བར་དུ་ལབ་ན་ང་ཚོ་གསུམ་མ་གཏོགས་འགྲོ་ཡོད་མ་རེད། ཚང་མས་མཁྱེན་གསལ་ཡོད་ཀྱི་རེད། ཨ་ནི་རྙིང་པ་འདི་ཚོ་མཁྱེན་གནང་གི་ཡོད་ར། དང་པོ་དེ་བསམ་ཡས་གཙུག་ལག་ཁང་ལ་བྱས། གཉིས་པ་དེ་རྡ་རམ་ས་ལ་རེད་པ་རེད་ལ། རྡ་རམ་ས་ལ་བྱས། ཨ་ནི་གསུམ་པ་དེ་ད་ལྟ་ང་རང་ཚོ་ཝཱ་ར་ཎ་སི་ལ་རང་བྱུང་ར། ཨ་ནི་ཚང་མས་མཁྱེན་གྱི་ཡོད་ཀྱི་རེད། འོན་ཏེ་ཨ་ནི་བགྲོ་གླེང་འདུག་སེ་ཚོགས་རེད། ད་ང་རང་བསམ་ཚུལ་ལ་ཡིན་ན་ད་ཕལ་ཆེར་འཛམ་གླིང་ནང་ལོགས་ལ་དང་ཤོས་ཨིན་ཊར་ནེ་ཤ་ནལ་དང་ང་ཚོ་ཨིན་སྐད་ཐོག་ནས་ཨིན་ཊར་ནེ་ཤ་ནལ་འདི་ཀོན་ཕ་རེན་སི་སྨན་གྱི་ཐོག་ནས་ཀོན་ཕ་རེན་སི་ཚུགས་རྒྱུ་ཕལ་ཆེར་ངའི་བསམ་ཚུལ་ལ། ད་ལྟ་ང་ཚོ་བོད་ལ་ཁྲི་སྲོང་ལྡེའུ་བཙན་སྐབས་སུ་ཁོང་གིས་འདི་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ་རེད་ད། ད་ཁྱེད་རང་ཚོ་ལ་ཆེ་བ་ཞིག་ནས་བྲིས་ཡོད་ར། ཨ་ནི་འདི་ཞིག་རེད། ཨ་ནི་ ཚོ་ད་ཁྲི་སྲོང་ལྡེའུ་བཙན་ཁོང་གིས་ད་གཟི་བརྗིད་གསོ་བ་རིག་པའི་ཐོག་ནས་གཟི་བརྗིད་དང་རྒྱ་ཆེན་པོ་དཔེ་བསྐྱངས་གནང་ཡོད་རེད། ད་ཨ་ནི་འོ་འདི་ག་ལ་ད་ཕྱི་ལོགས་ནས་སྐབས་དེ་དུས་རེད། ད་སྐབས་དེ་དུས་ད་ཕྱི་ལོགས་རྒྱལ་ཁབ་ཁག་ནས་སྨན་པ་སྐད་གྲགས་ཆེན་པོ་ཨེ་འདྲ་གདན་དྲངས་གནང་ན་ཁག་པོ་ར། འོན་ཀྱང་ཁོང་གིས་གདན་དྲངས་གནང་རེད། གདན་དྲངས་གནང་རྗེས་ཨ་ནི་སོ་སོ་ད་བོད་ལ་གསོ་བ་རིག་པ་དགོས་ར། དགོས་ཡ་ཆེད་དུ་ད་ཨ་ནི་དེ་དུས་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་སྤྲུལ་པའི་སྲས་གསུམ་དང་སོགས་པ་དང་ཨ་ནི་ཕྱོགས་རིས་ཀྱི་སྨན་པ་དགུ་དང་ཨ་ནི་ཨེ་འདི་ཚོ་ཁོང་རྣམ་པ་གདན་དྲངས། གདན་དྲངས་རྗེས་ད་བོད་ལ་སྔར་མེད་པའི་གསོ་བ་རིག་པ་ཞིག་མི་དང་གཞུང་ལུགས་ཤིག་ཨ་ནི་དེ་ཕྱིན་གནང་རྗེས་མཁས་པ་དགུ་པོ་དེ་ཚོ་ལ་སྐད་བཏང་གནང་རྗེས་ཁོང་རྣམ་པས་ད་གཞུང་ལུགས་མང་པོ་ཞིག་བརྩམས་གནང་རེད། གཞུང་ལུགས་བརྩམས་གནང་དེ་ནས་གཞུང་ལུགས་དེ་དག་ལ་ཨ་ནི་སློབ་སྦྱོང་བྱེད་ཆེད་དུ་བོད་རང་ཉིད་ལ་དགོས་ར། ཨ་ནི་བོད་ཀྱི་མཁས་པ་མི་དགུ་ཆགས་རེད། བོད་ཀྱི་མཁས་པ་མི་དགུ་ཆགས། ཨ་ནི་མི་དགུ་ཆགས་ནས་ཁོང་རྣམ་པ་ལ་གསོ་བ་རིག་པ་ཡི་ད་ཐོག་ནས་དེ་མཛད་རྗེས་མང་པོ་ཞིག་བསྐྱངས་གནང་རྗེས་ད་བར་དུ་ད་ང་ཚོ་ད་བརྒྱུད་རིམ་ཞིག་བྱས་སླེབས་རྒྱུ་དེ་འོ་འདི་རེད། ཨ་ནི་ད་སྐབས་དེ་དུས་ད་ཁོང་གིས་ད་སྨན་པ་དེ་ཚོ་ལ་ད་ག་ལབ་རེད། མཐོང་ཆེན་པོ་དེ་གནང་ཡིན་ཅན་ད་ལྟ་ང་ཚོ་རྒྱལ་བའི་ལྷ་རྩིས་ཆོག་གསུམ་བྱས་ཡོད། ད་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ལྷ་རྩིས་ཆོག་གསུམ་དེ། ལྷ་རྩིས་ཆོག་གསུམ་དེ་དཔེར་ན་འདི་ནང་ལ་ག་ཡོད་རེད་ཟེར་ན། ཁོང་གིས་ད་དཔེར་ན་ཆ་བཞག་ན་ནད་པ་ཞིག་ཡིན་པ་ཡིན་ན་ནད་པ་དེ་ལ་ད་ནད་པ་ང་དཔེར་ན་ང་ནད་པ་ཞིག་ལ་ཟེར་ན་ང་སྐྱོ་བོ་དཔེ་རེད་ལ་ཟེར། ཨ་ནི་ཁོང་གིས་ང་ལ་ཟེར་ན་ང་ད་སྨན་པ་ཞིག་རྩ་ལ་ཕྱིན་རྗེས་ང་ན་གི་འདུག་ཟེར་རྗེས་ཁོང་གིས་གལ་སྲིད་ང་ལ་ད་དཔེར་ན་ཆ་བཞག་ན་ཐལ་བ་འདྲ་བོ་ཞིག་ད་སྨན་གྱི་ཐོག་ནས་རེད་ལ་ཟེར། ད་ང་རང་ལ་ཡོད་པ་དཔེར་ན་ཆ་བཞག་ན་ང་དབུལ་པོ་ད་དཔེ་སྐྱོ་བོ་ཞེ་པོ་ཞིག་ལ་ཟེར་ན་ང་དངུལ་ཆེན་མེད་རྗེས་ཨ་ནི་གལ་སྲིད་ང་ལ་ཡོད་པའི་ད་གྱོན་ཆས་གསར་བ་ཞིག་ཡིན་ན་འོ་འདི་ཡང་ཕུལ་ནས་འགྲིག་ཡོད་རེད་ཟེར་རེད་ད། ག་ལབ་རེད། སྨན་སྦྱིན་གྱི་ཚབ་ལ་ཡིན་གྱི་ད། སྨན་སྦྱིན་གྱི་ཚབ་ལ་རང་ཉིད་ལ་ཡོད་པའི་ད་གལ་ཆེན་པོ་ཅིག་ཡོད་ཨེ་འདྲ་ཅིག་ཕུལ་བྱས་ནས་འགྲིག་ཡོད་རེད་ལབ་ཡོད་རེད། ད་ཡིན་གྱི་ད་སྨན་པ་ལ། ཨ་ནི་ཨེ་འདྲ་ཡིན་པ་མ་ཟད་དོན་དུ་ཨ་ནི་སྨན་པ་ཞིག་ཡིན་དུས་ཚང་མས་ད་བརྩི་བཀུར་བྱེད་དགོས་ཡ་ལ་སོགས་པ་ཨ་ནི་ད་རང་ཉིད་ལས་མཐོ་བ་ཡིན་པ་ཨེ་འདྲ་ཅིག་བརྩི་དགོས་རེད་ཟེར་ཡོད་རེད། ཨ་ནི་དེ་མ་ཟད་ད་ཁྲིམས་ལས་འགལ་མཁན་ཞིག་ཡིན་པ་ཡིན་ན་ཨ་ནི་ཆད་པ་དགོས་ཡ་ལ་སོགས་པ་ཨེ་འདྲ་འགྲོ་ཡོད་རེད། ཨ་ནི་ད་ཨེ་འདྲ་ཡིན་དུས་ཁོང་གིས་བླ་སྨན་ད་ག་ལབ་རེད། ང་ཚོ་སྨན་པ་ཁག་འདི་ཚོ་ལ་རྦད་བརྩི་བཀུར་རྦད་བྱས། ཨ་ནི་དེ་ནས་ང་ཚོ་ད་ང་ཚོ་ཡིན་ན་ད་ལྟ་ཨེམ་ཆི་ལབ་ཡོད་རེད། སྨན་པ་ཁག་ལ་ཨེམ་ཆི་དེ་མེད་པ་བྱས། དེ་དུས་སྐབས་དུས་དེ་ལྷ་རྗེ་ཟེར་རེད། ཨ་ནི་སྨན་པ་འདི་ཚོ་ལ་ལྷ་རྗེ་ཟེར་མཚན་བཏགས་གནང་རེད་ཁོང་གིས། ཨ་ནི་ཨེ་འདྲ་འདྲ་ཞིག་རེད། ད་དེ་རིང་ངའི་གཏམ་བཤད་འདི་ལ་ད་འདུག་སེ་བཤད་དགོས་པའི་དགོས་པ་དེ་གང་ཡིན་ཟེར་ན། ད་ང་རང་ཚོ་གསོ་བ་རིག་པ་སྦྱང་མཁན་སློབ་ཕྲུག་ཞིག་ཡིན་དུས་ད་ག་འདྲས་བྱུང་ཡོད་མེད། སྔར་གྱི་རྒྱལ་པོ་ཁག་དང་ཨ་ནི་ད་མེས་པོ་འདི་ཚོས་དཀའ་ལས་ག་ཚོད་སྐྱོན་ཡོད་མེད་འདི་ཚོ་མ་ཤེས་ན་ད་ལྟ་ང་རང་ཚོ་སྦྱངས་པའི་གཞུང་ལུགས་འདི་སྤུས་དག་པོ་དང་ད་ད་བར་དུ་ག་འདྲས་བྱུང་ཡོད་མེད་སྐོར་ལ་ཤེས་ཀྱི་ཡོད་མ་རེད། ཨ་ནི་འོ་འདི་ག་གལ་སྲིད་ང་ཚོ་འདི་ཚོ་ཧ་གོ་སོང་ན་ང་རང་ཚོ་སྦྱང་ཡ་གི་ད་གཞུང་འདི་ག་ཚོད་བཀའ་དྲིན་ཆེན་པོ་ཡོད་མེད་དང་ག་ཚོད་གཟི་བརྗིད་དང་མེས་པོ་འདི་ཚོ་སྐྱོང་ཡོད་མེད་དང་ད་ཡིན་གྱི་ད་ཨ་ནི་སྤུས་དག་པོ་ག་འདྲ་ཡོད་མེད་སྐོར་ལ་ཨ་ནི་འདུག་ཟེར། ཨ་ནི་ད་དེ་ལ་ངས་དཔེ་ཆ་མིང་མང་པོ་ཞིག་བྲིས་ཡོད། ད་ཨ་ནི་དེ་ཤེས་ན་ཕལ་ཆེར་ཡག་པོ་རུ་བྱུང་སོང་མ་བསམ་ཡོད། ད་དེ་སོ་སོ་ད་ལྟ་ན་ཡག་པོ་རེད། དཔེར་ན་ད་དེབ་ལ་དཔེ་དེབ་ལ་ཆ་བཞག་ན་ཁོག་པོ་ཡ་ཁོག་པོ་ཟིན་ན་ད་ཁོག་པོ་ཟིན་གནང་བ་ཡིན་ན་ག་ལ་ད་དེ་འདྲ་ཕར་ནང་ལ་ཁོག་པོ་ཟིན་ན་དཔེ་ཆ་མང་པོ་དཔེ་ཡོད་རེད་པ། གཞུང་ཡ་གཞུང་དཔེ་ཆ་མང་པོ་དཔེ་བཀོད་གནང་ཡོད་རེད། མིང་མཚན་བྱང་མང་པོ་བཀོད་གནང་ཡོད་རེད། ཨ་ནི་འོ་འདི་ཟིན་ཨ་འདི་ལ་ཐུགས་རྗེ་གནང་། ང་ཚོ་བསམ་ཡས་ལ་གསོ་བ་རིག་པའི་དེ་བགྲོ་གླེང་ད་ལྷན་ཚོགས་དང་པོ་དེ་ཚོགས་ར། དེ་ནས་གཉིས་པ་དེ་རྡ་རམ་ས་ལ་བྱས། གསུམ་པ་དེ་ད་ལྟ་ང་རང་གི་མཐོ་སློབ་ལ་ཚུགས་རྒྱུ་ཞིག་དང་། དེ་ད་ལྟ་ད་དང་པོ་བྱས་དང་པོ་དང་ད་གཉིས་པ་གསུམ་པ་བར་དུ་ད་དེ་བར་ཐག་རིང་པོ་ཞིག་དང་། ཨ་ནི་ད་དང་པོ་དེ་ད་ཡིན་པ་བྱས་ཤིག་ད་གཉིས་པ་དང་གསུམ་པ་དེ་ཚོ་ད་དེའི་གི་རྒྱུན་གཉིས་པ་རེད་ལ་དེ་ཐག་ཆོད་ཐག་ཆོད་འགྲོ་བཤད་བཤད་བརྗོད་ར། དཔེར་ན་བོད་འགྲོ་ཡིན་ན་ད་ལྟ་གསོ་བ་རིག་པ་དེ་བསྟན་པ་དེ་བཙན་བྱོལ་གཅིག་པོ་མ་རེད། བོད་རང་ལས་དར་བཞིན་ད་དེ་བསྟན་པ་ཡོད་ར། ཡིན་པ་ཡིན་ན་དེ་ནང་ནས་ད་ལྟ་རྒྱ་གར་ནང་ལ་ཚོགས་རྒྱུ་དེ་འདི་རེད་ལབ་ཡ་དེ་ད་ཐག་གཅོད་གཏན་འབེབས་ཁྲིམས་ཐོག་ནས་ད་ཁྲིམས་ཐོག་ནས་བཤད་འོ་ར། དེ་འདྲ་ག་འདྲས་ཐག་གཅོད་དགོས་རེད་ལབ་ནས་འོ་དེ་ཁྱེད་རང་ལྟ་ཡ་བྱུང་ཟེར་ལབ་ནས་འོ་དེ་དྲན་ད། ཁྲིམས་ཐོག་འགྲོ་དང་ཡོངས་གྲགས་ད་ཡོངས་གྲགས་འགྲོ་གཏན་ལ་ཕབ་རྒྱུ་འགྲོ་ཆགས་ར། ད་འདི་དང་པོ་རེད། ཨ་ནི་འདི་གཉིས་པ་རེད་གསུམ་པ་རེད་ལབ་ནས་ཡོངས་གྲགས་ཀྱི་ཡིད་ཆེས་འགྲོ་དེ། སུས་ཐག་གཅོད་འོ་རེད་ད་དེ། སུས་ཐག་གཅོད་ཡོད་ཟེར་ལ་ཨ་ཡ། ད་དང་པོ་ངའི་བསམ་ཚུལ་ཡིན་ལ་གོ་སྒྲིག་བྱེད་མཁན་མི་ཞིག་དགོས་ར། གོ་སྒྲིག་བྱེད་མཁན་མི་མེད་ན་ཨ་ནི་ད་གོ་གོ་ག་ས་ནས་སྨན་པ་ཁག་ད་སྨན་པ་ནི་གོ་ག་ས་ནས་ད་མ་འཐེན་དྲང་ཡ་ཞིག་འདུག་ངས་ལ་གོ་སྒྲིག་བྱེད་མཁན་ཞིག་དགོས་རེད་བསམ་གྱི་འདུག་ཨ་ནི་གོ་སྒྲིག་བྱེད་མཁན་ཞིག་ད་སྦྱིན་བདག་འདྲ་བོ་ཞིག་ཨ་ནི་འདྲ་བོ་ཞིག་ཡོད་སོང་ན་ཨ་ནི་ད་ འདི་བྱས་རྗེས་ཨ་ནི་ད་ལྟ་དུས་དེབ་21་པ་རེད་ན་ད་དྲ་རྒྱ་ཐོག་ད་ག་ལབ་རེད། གློག་ཀླད་ཀྱི་ལས་ཀ་དང་མང་པོ་ཡོད་རེད། ཨ་ནི་དེ་དུས་ད་ཨེ་འདྲ་བསམ་གྱི་འདུག་ཨེ་འདྲ་ལ་ད་སྐྱོ་ཤས་རེད་བསམ་གྱི་འདུག་ལ། ད་ཨེ་འདྲ་ཚུར་ཡིན་པ་བ་ལ་ཡ། ཨ་ནི་ཨེ་འདྲ་རེད་བསམ་གྱི་འདུག་དང་པོ་ཨེ་འདྲ་དགོས་རེད་བསམ་གྱི་འདུག་སྦྱིན་བདག་འདྲ་བ་དང་འགོ་ཁྲིད་བྱེད་མཁན་ཞིག་དགོས་རེད་བསམ་གྱི་འདུག་ཨ་ནི་དེ་ལས་སུ་ད་གང་ཅི་ཡོད་མེད་དགོངས་དག་ད་ལྟ་ང་ཚོ་སྨན་པའི་ལྷན་ཚོགས་ཡོད་ར། དྲི་བ་དེ་ཏག་ཏག་ཁྱོད་འགོ་ཚུགས་མེད་ཟེར། དྲི་བ་དེ་འདི་ལབ་འོང་། འདི་རེད་རེད་ལབ་ཡ་ཅིག་ཡོད་ར། གཏན་འབེབས་འདི་སུས་བྱེད་དགོས་རེད་ལབ་འོང་། ད་དེ་སྨན་པའི་ལྷན་ཚོགས་ཀྱིས་ བྱེད་དགོས། ཕལ་ཆེར་འཕྲོད་བསྟེན་ལས་ཁུངས་ནས་བྱེད་ཀྱི་རེད། སྨན་པའི་ལྷན་ཚོགས་དེ་ར། སྨན་པ་ཨ་ལས། སྨན་པའི་ལྷན་ཚོགས་དེ་སྨན་པའི་ལྷན་ཚོགས་ཀྱིས་བྱེད་ར། ཨ་ནི་སྨན་པའི་ཨ་ལས། དང་པོ་དྲི་བ་ཞིག་སླེབས་ར་རང་གིས་ར། སྨན་པའི་ལྷན་ཚོགས་དེ་དགོངས་དག་ང་དེ་ལས་དྲན་པ་ཞིག་སྨན་པའི་ལྷན་ཚོགས་ག་དུས་འགོ་ཚུགས་རེད་ཟེར་ཡིན་པ། ཨ་ནི་འཐུས་ཚང་སྐབས་སུ་རེད་པས་ལབ་ཡིན་པ་རང་གིས། ད་འོ་ནི་ངས་ལབ་ཐུབ་མེད། འོན་ཀྱང་ད་ལྟ་ང་ཚོ་བཙན་བྱོལ་ལ་སླེབས་རྗེས་སྨན་པའི་ལྷན་ཚོགས་ག་དུས་འགོ་ཚུགས་ལབ་ན་2004་ཟླ་བ་དང་པོའི་ཚེས་ག་ཚོད་རེད་ཅིག་དེ་ཞིག་ལྟ་ཡིན་ལ། འོ་འདི་བྱས། འོ་འདི་སུའི་འོག་ལ་འགོ་ཁྲིད་བྱེད་འདུག་ལབ་ན་འཕྲོད་བསྟེན་ལས་ཁུངས་ཀྱིས་འདི་བྱས། ཨ་ནི་འོ་འདི་རེད་ཤག་ཨ་ནི་ད་ལྟ་རང་ལབ་རྒྱུ་དེ་ག་ལ། སྨན་པའི་ལྷན་ཚོགས་ཀྱི་ག་ལ་ལ། ད་ལྟ་གཙོ་བོ་རང་སྨན་པའི་ལྷན་ཚོགས་དང་འདི་འདྲ་ཡོད་ར། ཨ་ནི་ཁོང་ཚོས་ཀྱིས་གཏན་འབེབས་བྱེད་ཀྱི་ཡོད་རེད་པས་ལབ། ཨ་ལས་རེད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 ། རེད། སྨན་པའི་ལྷན་ཚོགས་རེད། ད་ལྟ་དེ་ཁྲི་སྲོང་ལྡེའུ་བཙན་སྐབས་སུ་དེ་སྤྱི་ཡོངས་ནས་སྨན་པ་ཨ་ནི་སྐུ་གདན་དྲངས་བྱས་ནས་ཨིན་ཊར་ནེ་ཤ་ནལ་ད་ལྟ་ཚོགས་འདུ་ཚོགས་རེད་འདྲ་བོ་ལ་སོང་ཟེར་ར། ཨ་ནི་དེ་ནང་ལ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཡང་ཅིག་བྱུང་སོང་ཟེར་ཡོད། ཨ་ནི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དེ་ཁོང་ག་ཚོད་ལ་ང་ཚོ་བགྲོ་གླེང་སྐབས་སུ་ཞིག་ད་ལ་བོད་རྒྱལ་སྤྱིའི་བགྲོ་གླེང་དང་པོ་ཞིག་ད་སྐབས་དེ་དུས་ཁོང་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཁོང་ཡང་ད་བགྲོ་གླེང་ལ་དེ་ཕྱིན་ན་ལ་སྐབས་དེ་དུས་གང་བྱུང་ལབ་ན། ད་ཁོང་གིས་བགྲོ་གླེང་གནང་པའི་སྐབས་སུ་ད་ཁོང་གིས་གསུང་ར་འདྲ་མང་པོ་གསུང་གི་ར། དེ་དུས་ཨ་ནི་ད་ཁོང་ཚོ་གང་ཟག་ད་ཕྱི་ལོགས་ནས་ཕེབས་པའི་ད་ཕྱོགས་བཞི་ནས་ཕེབས་རྒྱུ་སྨན་པ་དེ་ཚོ་གང་ཟག་ཧང་སང་གནང་རེད་ལ། ཁོང་གིས་ད་སྲིད་ཇུས་ད་ག་ལབ་པ་རེད། ཁོང་གིས་ད་ཤེས་ཡོན་ལབ་པ་རེད། ཨེ་འདྲ་ཞིག་ད་དཔེ་ཆེན་པོ་ད་ཨེ་འདྲ་མཐོང་དུས་ཁོང་ཚོ་ཧང་སང་རྗེས་ཨ་ནི་བསྟོད་ར་བཏང་གནང་ཡོད་རེད་ཁོང་ལ། ད་བསྟོད་ར་བཏང་གནང་ཨེ་འདྲ་ལབ་པ་རེད། ཨེ་འདྲ་ཞིག་རེད། ཨ་ནི་གཡུ་ཐོག་རྙིང་མ་ཁོང་དེ་ད་ཕྱོགས་ཀྱི་སྨན་པ་དགུ་དེ་ལ་མ་བརྩི་བ་བྱས་ན་ནི་བོད་ནང་ལོགས་ཀྱི་བོད་ཀྱི་མཁས་པ་མི་དགུ་ཅིག་ཡོད། འོ་ནང་ལ་བརྩི་བ་རེད་བསམ་གི། དབང་དུ་བྱས་ཡིན་ཙམ་ཨོ། རེད།